འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་ཕྱི་ཟླ་9པའི་ཚེས་པ་3གྱི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ར་ཤི་ཡ་གིས་ཡུ་ཀེ་རེན་གྱི་ཐོག་ལ་ཡང་དྲག་རྒོལ་ཆེན་པོ་ཅིག་བྱས་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཕར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཕྱི་ཟླ་9པའི་ཚེས་པ་28ལ་ར་ཤི་ཡ་གིས་ད་དྲག་རྒོལ་ཧ་ལས་པ་ཆེན་པོ་ཅིག་ཡུ་ཀེ་རེན་གྱི་ཐོག་ལ་བྱས། ད་དེའི་གི་ཁྲོད་ནས་གནས་ཚུལ་ཐོན་པ་ལ་བྱས་པ་ཡིན་ན་ཡུ་ཀེ་རེན་ནང་ལ་ཡོད་པའི་གི་ད་ལྟ་ཕོ་ལན་ཌི་གི་གཞུང་ཚབ་དེ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེའི་རྗེས་ནི་ད་དྲག་རྒོལ་འདི་ད་རེས་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་ནང་ལོགས་བྱས་ཡ་དེ་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པའི་དེ་འདྲ་གི་རྩིས་དེ་ལས་རེད། ད་དེ་གི་དགྲ་ལན་གྱི་ཚུལ་དུ་ལས་ཨ་ནི་ཁ་རྩང་ཕྱི་ཟླ་9པའི་གི་ཚེས་པ་29ཉིན་མོ་དེ་ལ་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ད་ལྟ་སྦེལ་གོ་རོཌ་ཡིན་བསམ་ཞིག་ད་དེའི་ནང་ལོགས་ཕར་དྲག་རྒོལ་ཆེན་པོ་བྱས་ནས་གཏོར་རྒོལ་ཚབས་ཆེན་གཏོང་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་གི་དགྲ་ལན་གྱི་ཚུལ་དུ་དེ་རིང་ཕྱི་ཟླ་9པའི་ཚེས་པ་30ལ་ར་ཤི་ཡ་གིས་ཡུ་ཀེ་རེན་གྱི་ཐོག་ལ་ད་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དྲག་རྒོལ་དེ་ག་རེ་ཟེར་དུས་ཙམ་པ་བརྒྱུད་ལྡན་ནང་བཞིན་གྱི་ཨ་ནི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་འཕུར་གྲུ་རྐྱང་པ་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འཕུར་གྲུ་གི་གྲངས་ཀ་དེ་འདྲ་ཡིན་ན་གྲངས་ཀ་32ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཤད་དེ་ཤག་དེ། ད་ལྟ་ར་ཤི་ཡ་གི་ས་ཆ་ག་ནས་བརྒྱབ་འདུག་ཟེར་དུས་ཙམ་པ། ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ར་ཤི་ཡ་གི་ས་ཆ་བྷྲེ་ཡང་སིག་ལབ་ཡ་དེ་དང་ཨོ་རེ་ལབ་ཡ་དེ་དང་དེ་བཞིན་གྱི་པི་རི་མོ་སི་ཀ། དེ་ནས་ཨ་ཁ་སིག་ལབ་ཡ་ད་ས་ཆ་དེ་ཚོ་ནས་ཚུར་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་འོ་ན་ཡུ་ཀེ་རེན་གྱི་ས་ཆ་ག་ན་ག་ན་བརྒྱབ་འདུག་ཟེར་དུས་ཙམ་པ་ས་ཆ་མང་པོ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ཡུ་ཀེ་རེན་གྱི་ས་ཆ་ཁ་ཁིབ་ལབ་ཡ་དང་ཌེ་ནི་པྲོ་དང་ཛ་པོ་རི་ཤི་ཡ་ཟེར་ཡ་དང་སུ་མི་དང་དེ་བཞིན་གྱི་ཁེ་ཟོན་ལབ་ཡ། དེ་བཞིན་གྱི་ཨ་ནི་དོ་ནེ་ཚིག་ལབ་ཡ་ད་ས་ཆ་དེ་ཚོ་ལ་གཙོ་བོ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཡུ་ཀེ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ཨ་ནི་ཡ་ར་ཤི་ཡ་གི་ད་འཕུར་གྲུ་32ནང་ལོགས་ནས་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་23ཙམ་ཅིག་མར་ནུས་མེད་གཏོང་ཐུབ་ཡོད་པ་དེ་འདྲ་གི་གནས་ཚུལ་དུ་ཡིན་པ་ཡིན་ནའི་ད་དགུ་ཙམ་ཅིག་ནུས་མེད་གཏོང་མ་ཐུབ་པ། བཀག་འགོག་བྱེད་མ་ཐུབ་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཚོ་གི་ཡུ་ཀེ་རེན་གྱི་ས་ཆ་མི་འདྲ་བ་ཁག་བརྒྱད་ཙམ་ལ་དྲག་རྒོལ་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་ཤག་ད་དྲག་རྒོལ་འདི་གི་འོག་ནས་ཨ་ནི་གི་གཙོ་བོ་དེ་འདྲ་ཡིན་ན་ད་ཡུ་ཀེ་རེན་གྱི་ད་མི་མང་གི་སྡོད་ས་དང་མི་མང་གི་ཁང་པ་དང་ཟེར་གི་རེད་བ། ད་དེ་འདྲའི་དང་དེ་བཞིན་གྱི་ཨ་ནི་གི་མི་མང་གི་མཁོ་དགོས་བྱས་པའི་གི་མི་མང་ལ་མཁོ་དགོས་བྱས་པའི་གི་ད་ནུས་ཤུགས་དང་དེ་འདྲ་གི་ལྟེབ་ཚིགས། ད་དེ་ཚོ་ལ་རྒྱག་ཡོད་པའི་གི་གནས་ཚུལ་དང་ནི་གཏོར་རྒོལ་རེ་ག་ལ་གང་འཚམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅང་མཉམ་དུ་ཨ་ནི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཡུ་ཀེ་རེན་གྱི་མི་ཆོས་དང་མི་གསུམ་ཙམ་བསད་ཡོད་པ། ཨ་ནི་མི་རྨས་རྒྱུ་དེ་འདྲ་ཡིན་ན་མི་76ལྷག་ཙམ་རྨས་སྐྱོན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཀྱི་ར་ཤི་ཡ་གི་ཡུ་ཀེ་རེན་གྱི་ཐོག་ལ་དགྲ་ལན་ཟེར་ན་མི་འདུག་གང་ལྟར། དེ་འདྲ་གི་ཐོག་ནས་ནི་དྲག་རྒོལ་གསར་ཤོས་དང་ཡང་ཅིག་གཏོར་རྒོལ་དང་ཤི་རྨས་ཆེན་པོ་གཏོང་བའི་གི་དེ་འདྲ་གི་དྲག་རྒོལ་ཅིག་ཆགས་བསྡད་ཤག་ད་དེ་འདྲ་གི་འོག་ནས་ཁོ་གཉིས་བར་རོ་ཡིན་ན་ད་དེ་ཡག་ཅིག་ཉིན་རེ་ཉིན་རེ་ཚུར་གཅིག་རྒྱག་ན་ཕར་གཅིག་རྒྱབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཛ་དྲག་ཆེན་པོ་གི་ཐོག་ནས་གནམ་དམག་དྲག་རྒོལ་བྱེད་རེས་བྱེད་བསྡད་པ་ཙམ་མ་ཟད་པའི་གི་ས་ཆ་གི་ཐོག་ནས་ཡིན་ན་ཁོ་གཉིས་བར་རོ་དམག་མི་གདོང་ཐུག་གི་ཐོག་ནས་དྲག་རྒོལ་ཆེན་པོ་བྱས་ནས་ཛ་དྲག་མུ་མཐུད་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུགས་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་འདི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།